མཁས་གྲུབ་རིན་པོ་ཆེ་ཁ་སང་ཟུར་དུ་ཞིག་ཞུ་ཚར་རེད། ད་ཡིན་ནའི། སྲས་ཀྱི་ཐུ་བོ་ཡིན་པའི་ནང་ཐུགས་ཀྱི་སྲས་ཀྱི་གཅིག་པུ་ཡིན་པ་དེ་ཞུ་ཚར་ཡིན་པ་དེ་རེད། གསུང་བ་རེད་པོ་དེ། རྗེ་རིན་པོ་ཆེ་དགོངས་པ་རྫོགས་ཁ་ལ། མཁས་གྲུབ་རིན་པོ་ཆེ་དང་བུ་ཆེན་གང་ག་ཡོད་རེད། ཡོད་ནས་ཨ་ནི་དགོངས་པ་རྫོགས་དུས། རྗེ་རིན་པོ་ཆེ་སྐུ་གདུང་འདི་ཁྲུ་གང་མ་གཏོགས་མེད་ཟེར་བ་རེད། ཡིན་ཡ་ཡིན་མ་རེད་ན་ཆུང་ཆུང་ཅིག་མ་གཏོགས་མི་འདུག་ཟེར་གི། དགོངས་པ་རྫོགས་པའི་སྐུ་དུས་ཞལ་རས་ལ་གཉེར་མ་ཡོད་རྒྱུ་ཕར་ལ་བཞག་ནས་ཕྱག་དང་སྐུ་གཟུགས་ལ་གཉེར་མ་ཡོད་མ་རེད། ཤེལ་གྱི་བཟོ་འདྲ་ཅིག་ཡོད་རེད་པས། དཀར་ཡོལ་གྱི་ལྷ་ནང་བཞིན་བྱས་ནས། དགོངས་པ་རྫོགས་ཁ་ལ་ཀ་ལི་ཞག་རྩིས་མེད་པ་ཞིག་འཁྱེར་ཤོག་གསུངས། དེ་ནང་ནང་མཆོད་ཅིག་བླུགས་ནས། ཨ་ནི་ཞལ་འདོན་ཁོ་རང་ཚོས་གོ་ཡོད་མ་རེད། ག་རེ་གསུངས་ཡོད་ན་ནང་མཆོད་དེ་ཕུལ་རེད། ནང་མཆོད་ལྷ་མང་པོ་ཅིག་ལ་ཕུལ་ནས་ག་རེ་ཡིན་ན་གཙོ་བོ་བདེ་མཆོག་མིན་འགྲོ་བསམ་པ་མང་པོ་ཅིག་གསང་འདུས་ཡིན་ནའི་བདེ་མཆོག་ཡིན་ན་ནང་མཆོད་ཅིག་ཕུལ། ཨ་ནི་དེ་འདྲ་བྱས་ནས། དགོངས་པ་རྫོགས་འགྲོ་དུས་འོད་ཀྱི་གཟིམ་ཆུང་ནང་ལོགས་ལ་འོད་ཀྱིས་ཁེངས་ཡོང་བ་རེད། ཨ་ནི། གཟིམ་ཆུང་འོད་ཀྱིས་ཁེངས་ལ་སྐུ་གདུང་ཁོ་རང་གི་བའི་འོད་ཀྱི་གོང་བུ་དང་འདྲ་བོ་ཅིག་བྱུང་ནས་ཨ་ལས། ཕྱག་གིས་འཆང་ནུས་ཀྱི་མ་རེད་བ། ཐུགས་དམ་འོད་གསལ་མ་གྲུབ་ཀྱི་བར་དུ་སྐུ་གཟུགས་ཁོ་རང་འོད་ཀྱི་བཟོ་འདྲ་བོ་ཅིག་བཞུགས་པ་རེད། ང་ཞག་གྲངས་མང་པོ་ཅིག་གི་རིང་ལ་ནམ་མཁའ་ལ་བའི། འོ་འདི་ཡོང་ཡོད། ཆར་པ་སིལ་སིལ་རེ་གཏོང་། མེ་ཏོག་གི་ཆར་པ་ཡང་གཏོང་། ལྷགས་པ་བསིལ་པོ་ཆུ་བའི་གནོད་པ་མེད་པའི་ལྷགས་པ་ཅིག་ཡང་མཚམས་མཚམས་ཡོང་། ལྷགས་པ་རྒྱག་གི་ཡོད་རེད་དེ་ཆུ་མེ་རྩ་ནས་གསོད་གི་ཡོད་མ་རེད། ཕྱི་ལོགས་བའི་ཆུ་གཟིམ་ཆུང་ཕྱི་ལོགས་དང་གཙུག་ལག་ཁང་དང་ག་བ་ཡིན་ས་ཕྱི་ལོགས་ལ་བའི་གོ་ཆུ་ཁ་ལ་ཆུ་མེ་བཀྲམ་ཡོད་རེད། ཆུ་མེ་ཡང་གསོད་གི་ཡོད་མ་རེད། འོ་དེ་འདྲ་བྱས་ནས། ཨ་ནི་དགོངས་པ་རྫོགས་ཚར་ནས་སྲིད་ཞིའི་ཞབས་ཞུ་ཕྱི་ལ་ཞུས་ནས་མི་དངུལ་གདུང་རིན་པོ་ཆེ་ནང་ལ་བཅུག་མཇུག་མ་དེ་མཇུག་ལ་གསེར་གདུང་བྱས་ནས་གསེར་གདུང་ཡོད་མཁན་རྒྱུ་ཚ་རྒྱུ་ཚ་རེད། སོ་བུ་གཅིག་གིས་གཡོགས་པ་རེད། མཁས་གྲུབ་རིན་པོ་ཆེ་གི་ཕྱག་དཔེ་དཀའ་གནད་འདྲ་པོ་དེ་འདྲ་ལ་བས་ཅིག་དགོངས་པ་འཁོར་ཡོང་དུས། དགོངས་པ་བཞེས་ནས་དཀའ་གནད་འདྲ་པོ་དེ་འདྲ་ལ་གཏུགས་དུས། ད་ངའི་བླ་མ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་པ་ཡིན་པ་ལ་ད་བཀའ་འདྲི་ཞུ་ས་རྩ་ནས་མི་འདུག་བསམ་ཐུགས་ཞེ་དྲག་སྐྱོ། ཨ་ནི་བླ་མ་དྲན། མཎྜལ་ཕུལ། སྤྱན་ཆབ་བསིལ། གསོལ་བ་བཏབ། དེ་འདྲའི་རེ་རེ་བྱེད་དབང་ལ་རེ་རེ་ཞལ་ཕེབས་ཡོང་གི་ཡོད་རེད། ཨ་ནི་མར་རེ་རེ་བྱོན་ཡོང་ནས་ང་ཡི་བུ་སྙིང་མི་དགའ་བ་བྱེད་མི་དགོས། ངས་ཁྱོད་བཞག་ནས་གང་དུ་ཡང་མི་འགྲོ་གསུངས། ཨ་ནི་དཀའ་གནད་ག་རེ་དོགས་པ་ཡོད་ན་དོགས་པ་དེ་འདི་འདྲའི་འདྲ་རེད་ཟེར་དུས་སུ་བ་བཀའ་གནང་། དེ་འདྲ་གནང་གི་ཡོད་རེད། དེ་དུས་འཁོར་དག་པ་སྣང་བརྒྱད་གང་ག་ཡོད་འདྲ། ཡོད་འདྲ་འདུག་ཨ་ནི། དགོངས་པ་རྫོགས་དུས། རྒྱལ་བ་དགེ་འདུན་གྲུབ་བཞུགས་ཡོད་མ་རེད། དགེ་འདུན་གྲུབ་ལ་ཁྱོད་མ་སྡོད། སྟོད་ལ་ཡ་གཙང་སྟོད་ལ་ཡ་འགྲོ་ཤོག་གསུངས། སྡོད་ས་སྐྱིད་པ་ཅིག་བྱུང་ན་སྡོད་ས་དབེན་པོ་ཅིག་བྱུང་ན་སྒྲུབ་པ་སྐྱིད་པ་ཞིག་གསུངས་ནས། མས་བཀའ་གནང་བྱས་ཕེབས་དགོས་བྱུང་། ཕེབས་འདོད་ཡོད་མ་རེད་དེ་ཕེབས་དགོས་བྱུང་། བླ་མ་བཞག་བྱས་ཕེབས་འདོད་ཡོད་མ་རེད་དེ་བླ་མའི་བཀའ་རེད་ཕེབས་དགོས་བྱུང་བ་རེད། ཨ་ནི་འགའ་ཤས་ཀྱིས་རྒྱལ་བ་དགེ་འདུན་གྲུབ་པའི་ཐུགས་མ་མཉེས་པའི་དགོངས་པ་དཀྲུགས་ནས་ཕུད་པ་རེད་ཟེར་མཁན་བྱུང་ཡོད་རེད། འགའ་ཤས་ཀྱིས་དགེ་འདུན་གྲུབ་ལ་མ་མཉེས་པ་ཡོད་མ་རེད། མི་ཡི་དཀྲུག་ཤིང་ཅན་གྱི་ཕྲུག་ཡིན་པས་སློབ་མ་ཡིན་པས་དཀྲུག་ཤིང་ཅན་རེད་ཟེར་ཁ་བཏང་མཁན་བྱུང་ཡོད་རེད། དེ་འདྲའི་གང་ཡང་མ་རེད། བའི་སྲས་ཀྱི་ཐུ་བོ་བའི་སྲས་གཞན་དང་མི་འདྲ་བ་གི་ཐུགས་ཀྱི་སྲས་རེད། སྟོད་ལ་ཡང་འགྲོ་ཞིག་གསུང་དགོས་ཡ་དེ་བསྟན་པའི་དོན་དག་རེད། ཁོང་མིན་བླ་མ་བཞག་ཕེབས་པ་ཡིན་ཙང་དང་པོ་ཐུགས་སྐྱོ་པོ་བྱས། ཨ་ནི་བླ་མ་རང་ལ་གསོལ་བ་བཏབ་བྱས་ཕེབས་ནས་ད་རེས་སང་ཉིན་གཙང་བཀྲ་ཤིས་ལྷུན་པོ་དགོན་པ་ཡོད་ས་ཁ་ཐུག་དེ། རྡོ་ཁྲིད་བསྣམས་ནས་ཕེབས་ནས་དེ། ཞལ་འདོན་འཇམ་དཔལ་མཚན་བརྗོད་གསུང་གི་ཡོད་རེད། དེ་ཁྲིད་སླེབས་དུས་ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་ཟེར་ཚིག་དེ་ཁ་ཐུག་ཁས་ངལ་གསོ་བརྒྱབ་ས་ལ། ཡང་མཇུག་མ་མར་ཕེབས་ཡོང་དུས་ཕྱི་ལ་དེ་ཁ་ཐུག་དེ་ཡང་ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་ཟེར་ཁེལ་བ་རེད། ཡ་ད་འདས་ངས་ཆོས་ཏོག་ཙམ་ཅིག་བཤད་ཐུབ་ཀྱི་མེད་འགྲོ་བ་དགོངས་པ་ཞིག་བྱུང་། དེ་ནས་ཡ། སྣར་ཐང་གི་རི་མགོ་དེ་བྱང་ཆེན་གངས་རི་ཟེར་སྒྲུབ་པ་སྐྱོན་ཞིག་བཞུགས་པ་རེད། དེ་སྒྲུབ་པ་སྐྱོན་ས་དེ། རི་གཅིག་གི་འདབས་དེ་རེད། རི་ཡར་ཙོག་ཙོག་བྱས་རྩེ་དེ་རི་ཡོད་རེད། དེ་རི་འདབས་དེ་ཡོད་རེད། དེ་ནས་ཚུར་བསྐོར་ཡོང་དུས་འདི་ཕྱོགས་ངོས་རི་རྡོག་རྡོག་དེ་སྒང་སླེབས་སོང་། དེ་ནས་མར་བྱས་མི་གི་སྣར་ཐང་དགོན་པ་དེ་ཡོད་རེད། སྣར་ཐང་དགོན་པ་ལ་བླ་མ་ཡང་མ་འདི་ཡོད་ཨ། ད་ངས་མཚན་ཞུ་ས་མི་རག་འདུག་དེ། གཅིག་རེད་ཨ་ལས། བླ་མ་རྩ་ཆེན་ཅིག་བྱུང་ཨ། གྲུབ་པ་ཤེས་རབ། མ་རེད། སྣར་ཐང་དགོན་པའི་བླ་མ་ཆེན་པོ་ཅིག་པའི་གྲུབ་ཆེན་ཞེ་པོ་ཅིག་ཡོད་རེད། ན་བཟའ་འདྲ་ཅིག་གོན་བསྡད་མཁན་ཅིག་ཡང་ཡ་ཟི་དེ་འདི་རེད་ཡོད། ག་རེ་ཟེར་དགོས་རེད། ཡ་གི་དགོན་པ་གཅིག་པུ་དེ་ང་འགྲོ་མ་མྱོང་། ད་ཁོང་སྒྲུབ་པ་སྐྱོན་བྱས་བཞུགས་ནས་རྗེ་བཙུན་སྒྲོལ་མ་མངོན་སུམ་དུ་ཞལ་གཟིགས། ག་དུས་ཡིན་ལབ་པའི་ཞལ་གཟིགས་ཀྱི་ཡོད་ད། ཁོང་རྗེ་བཙུན་སྒྲོལ་མ་ཞལ་ཡང་ཡང་ཡང་དུ་གཟིགས་པ་ཡིན་ཙང་ཉི་མ་གཅིག་ལ་གསོལ་བ་མཆོད་པའི་སྐུ་མདུན་གྱི་ཕུད་མཆོད་བཞུགས་སུ་བཞག་པ་དེ། ཕྱག་གི་འདུག་རྩེ་མོ་དང་བ་ལ་བ་ཅག་རྗེ་བཙུན་སྒྲོལ་མའི་སྐུ་ཅིག་བཟོ་ནས་དེ་བཞག་པ་རེད། བཞག་ཙང་དངོས་སུ་བཞུགས་པ་རེད་ཡེ་ཤེས་པ། ཨ་ནི་དེ་བསྟན་བྱས་ཉར་བཞུགས་པ་རེད། ཨ་ནི་དེའི་གསུང་བྱོན་པ་རེད། ང་འདུག་སེ་མ་བཞག་མ་འོངས་པ་ན་མི་ཚོ་གྲོད་ཁོག་ལྟོགས་དུས་ང་ཟ་ཡོང་གསུངས་ནས་པ་རེད་བ། ཨ་ནི་མི་དངུལ་གྱི་གདུང་བཅུག་ནས་དངུལ་གྱི་རྗེ་བཙུན་སྒྲོལ་མ་དེ་ལས་ཆེ་ཙམ་ཅིག་བྱས་པ་དེ། རྗེ་བཙུན་སྒྲོལ་མ་དེ་ནང་ལོགས་ཡང་གཟུངས་གཞུག་བྱས་བཅུག་ནས་བཞེངས་ནས་ཡར་ཉར་བཞུགས་པ་རེད། ཨ་ནི་ཀེབ་ཊེན། ཡང་གསུང་བྱོན་པ་རེད། ང་འདུག་སེ་བཞག་ནས་མ་འོངས་པ་ན་བཤིག་བྱས་བཙོང་གི་རེད་གསུངས་ནས། དེ་ནས་ཡང་རྗེས་ལ་ས་གི་སྐུ་རེད། འདམ་བག་གི་བཟོ་ནས་སྐུ་འདྲ་ཆེན་པོ་ཡོད་རེད། ད་སྐུ་འདྲ་འདི་བཙུགས་གིན་འདི་ག་ཚོད་ཡོང་ཡོད། དེ་འདྲའི་ཅིག་གི་སྐུ་ཅིག་བཞེངས་ནས་དངུལ་གྱི་སྐུ་འདྲ་དེ་དེ་ནང་ལོགས་ལ་བཅུག་ཡོད་རེད། དེ་གའི་ཡང་ནས་ཡང་དུ་གསུང་བྱོན་གྱི་ཡོད་རེད། སྒྲོལ་མའི་སྐུ་དེ་གཟི་བརྗིད་ཆེན་པོ་ཅིག་འདུག་པས། དབུ་པད་དེ་ཕར་སྒོར་སྒོར་འགྲོ་བ་ཅིག་ཞལ་ཁ་ཕྱེ་སང་སང་ཅིག་ལ་མཇལ་དུས། པའི་དད་པ་ཡང་འགྲོ་མཁན་ཞལ་ཡི་ཏོག་ཞལ་ཡོང་མཁན་ཞིག་ཡོད། འོ་ད་ངོར་དགོན་པ་ནང་ལ་རེད། ངོར་དགོན་པའི་ནང་གི་བླ་མ་ཀུན་བཟང་ཟེར་མཁན་ཅིག་ཡོད་རེད། དེ་མཁས་པ་ཡིན་མི་འདྲ། ཡིན་པ་འདྲ་དེ་རྒྱལ་བ་དགེ་འདུན་གྲུབ་མཁས་གྲུབ་གཉིས་ལྡན། མཁས་པ་ལ་རྒྱལ་བ་དགེ་འདུན་གྲུབ་ཧ་ཅང་གི་མཁས་པ་ཆེན་པོ། གྲུབ་པ་ལ་གྲུབ་ཐོབ་ཆེན་པོ། མ་གཞི་སྤྱན་རས་གཟིགས་རེད། ཁོང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཨ་ནི་རྗེ་བདག་ཉིད་ཆེན་པོའི་སྲས་ཀྱི་ཐུ་བོ་བྱས། གཞན་དང་མི་འདྲ་བ་ཅིག་ཡོད་རེད། ཉམ་ཆུང་ཉམ་ཆུང་བྱས་ནས་སྒྲུབ་པ་སྐྱོན་བཞུགས་བསྡད་པ་རེད། ཡིན་ནའི་ཁོ་ཉམ་ཆུང་ནི་མ་ཆུང་ནི་ཉིན་ཞག་དཔག་མེད་མ་ཁེལ་ཟེར་ཡ་འདྲ་པོ། གཅིག་ཏུ་གཉིས་ཏུ་བྱིན་རླབས་ཆེན་པོ་ཡིན་ཙང་གསུངས་པས། གཞན་དང་མི་འདྲ་བ་ཡིན་དུས་ཞབས་ལ་གཏུག་ཉེན་མང་ཙམ་ཡོང་ན་ངོར་པ་ཀུན་བཟང་དེ་ཏོག་ཙམ་མ་དགའ་བ་རེད། ད་དེ་འདྲ་ཡིན་ཙང་ད་ང་གང་དྲག་དེ་དེ་བས་སུན་པོ་འདྲ་པོ་ཞེ་དྲག་དེ་གནང་ཙང་། མར་ལོག་འགྲོ་བ་ལ་བླ་མའི་བཀའ་མ་སྒྲུབ་ཡར་རྒྱུགས་ཤོག་གསུངས་ཙང་། ཨ་ལི་འགྲོ་ཡ་མེད། མར་ལོག་ཡོང་ཆོག་ཅིག་ཞུ་བ་ལ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་ཚར། ཞུ་ས་མེད། མ་བསྡད་རང་བསྡད་རེད། ཐུགས་སྐྱོ་པོ་ཞེ་པོ་བྱུང་ནས། ཨ་ནི་རི་དེ་རྩེ་དེ་ཡར་འགྲོ་ནས་རི་རྩེ་དེ་ཕེབས་ཏེ། མར་ལྟ་དུས་དགའ་ལྡན་གྱི་ས་ཆ་ཡོད་ས་དེ་ཤར་ངོས་ལ་འཁེལ་གྱི་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གི་པའི་སྐུ་གསུང་གསང་གསུམ་གྱི་ཡོན་ཏན་དྲན། ཐུགས་ཞེ་པོ་སྐྱོ། དད་པ་ཆེན་པོའི་ངང་ནས་ཤར་གངས་རི་དཀར་པོའི་རྩེ་མོ་ནས་ཟེར་ཡ་དེ་མགུར་མ་དེ་དེ་ནས་གསུངས་པ་རེད། ཁོང་པའི་སྐྱོ་པོ་ཞེ་དྲག་བྱུང་བ་ཙང་ཐུགས་སྐྱོ་སངས་འདྲ་པོ་ཅིག་ལ་བས་སངས་སངས་སངས་ལ་ཕེབས། རི་དེ་རྩེ་མར་ཤར་ངོས་ལ་ལྟ་དུས། ད་མ་གཞི་རྗེ་རིན་པོ་ཆེ་གི་ཐུགས་རྗེ་ཡིན་གྱི་རེད། ཐུགས་རྗེ་ལྕགས་ཀྱུ་འདྲ་པོ་ཅིག་གི་རང་སྣང་ཡིན་གྱི་རེད། གནམ་ལ་སྤྲིན་དཀར་པོ་གཞན་དང་མི་འདྲ་བ་ཅིག་ཡ། གནམ་ལ་ཡར་འཁོར་བྱས་ནས་ལྡིང་ཡོད་རེད། དེ་མཐོང་བ་ད་ག་ཡ་ད་ཕ་གི་འོག་ལ་དགའ་ལྡན་དགོན་པ་ཡོད། ངའི་ཕ་བླ་མ་པའི་དམ་པ་དེ་དེ་ན་བཞུགས་ཀྱི་ཡོད་རེད་བསམ། དེ་དྲན་ནས་ཨ་ནི་ཤར་གངས་རི་དཀར་པོའི་རྩེ་མོ་ན་སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ་དེ་མཐོང་བའི་མོད་ལ་བླ་མ་དྲན། དྲན་བསམ་ཞིང་བསམ་ཞིང་དད་པ་སྐྱེས་ཟེར་ཡ་དེ་རྩོམ་དེ་བྱས་ནས་མགུར་གསུངས་པ་རེད། སྤྲིན་དཀར་པོ་ལྡིང་བའི་ཤར་ཕྱོགས་སུ། ག་ས། ཞིང་དགའ་ལྡན་རྣམ་པར་རྒྱལ་བ་དེར། མཚན་བརྗོད་པར་དཀའ་བའི་རིན་པོ་ཆེ་ཕ་བློ་བཟང་གྲགས་པ་ཡབ་སྲས་བཞུགས། ཟེར་དེ་མ་དགའ་རབ་ཡོད་རེད། འོ་དེ་འདྲ་བྱས་མར་འཛུལ་སོང་ནས་ཨ་ནི། ལར་དེང་སང་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པ་ཁས་བླངས་ཤིང་། གཞན་དེ་ཚེ་དགྲ་ཡི་དྭངས་མར་འཛིན། གསུང་ཡ་དེ་འོ་ད་ཐུགས་སྐྱོ་བའི་གསུང་དེ་དེ་རེད། ལར་ཟེར་དུས་མ་གཞི་ནས། དེ་རིང་སང་ཉིན་པའི་བོད་གངས་ཅན་འདི་ནང་ལ་རང་བསྟན་པ་འཛིན་པའི་བསྟན་འཛིན་གྱི་བླ་མ་པའི་ཆེན་པོ་ཡིན་ཟེར་བྱས། མི་བསྟན་པ་འཛིན་མཁན་བྱུང་ནས་དེ་ལ་དགའ་སྒོམ་བྱེད་རྒྱུ་ཕར་ལྟར་བཞག་ནས་པའི་ཕྲག་དོག་བྱས་ནས་དགྲ་ཡི་དྭངས་མ་འདྲ་བོ། དགྲ་གི་པའི་ནང་ནས་དགྲ་དྭངས་མ་འདྲ་བོ་ཅིག་འཛིན་གྱི་འདུག་ད་དེ་ངོར་པ་ཀུན་བཟང་ལ་གསུང་གི་ཡོད། ཐུགས་སྐྱོ་པོ་བྱུང་བ་དགོངས། ད་དེ་ནས་མ་བྱས་ནས་ད་ག་རེ་ཟེར་དགོས་རེད། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར་ཤགས་འགྱེད་པ་ཙམ་གྱིས་བྱས་ཉེས་ནས། འདི་བྱ་རྒོད་ཕྱོགས་སུ་གནས་པ་ལ། བློས་ནོར་བུ་ཕྱུང་བ་དོན་རེ་ཆུང་། དོན་དེ་ལྟར་གོ་ཡི་བཤེས་གཉེན་ང་གསུང་ཡ་དེ། ཨ་ད་དེ་དོན་ཚིག་གསལ་པོ་རེད། ངས་ཚིག་འགྲེལ་རྒྱག་དགོས་ཡ་མི་འདུག་དེ་འདྲས་གསུངས། ཨ་ནི་མཇུག་མ་སླེབས་དུས་ཁོང་དེ་ནས་མར་ཕེབས་ནས་ཆོས་རྗེ་ཆེན་ལེགས་པར་མཛོད་ཟེར་ས་གི་སློབ་མ་མང་པོ་འདུས་པ་རེད། སློབ་མ་མང་པོ་བྱུང་བ་ཡིན་ཙང་དུས་མར་ཤོག་གསུངས། མི་གི་ཡ་གི་ཀུན་བཟང་གི་རྣམ་པ་མ་བདེ་བ་བྱས་བསྡད་ཙང་མར་ཆོས་རྗེ་ཆེན་ལེགས་པར་མཛོད་ཟེར་ཏེ་དགོན་པ་ཅིག་བསྐྱོན་ནས་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཕྱག་བཏབ་ནས་སློབ་མ་དེ་ནས་སྐྱོང་བ་གནང་བ་རེད། ད་བཀྲ་ཤིས་ལྷུན་པོའི་དགོན་པ་དེ་གཞུང་དགོན་བྱས་ནས་མི་འདིར་རྗེ་རིན་པོ་ཆེ་ཡབ་སྲས་ཀྱི་ཐུ་བོ་གི་ཕྱག་འདེབས་པ་ཡིན་ཙང་ཕྱིས་སུ་ཨ་ནི་བོད་གཞུང་གི་དགོན་པ་རུ་བྱས། རྒྱལ་བ་ལྔ་པའི་དུས་ལ་པཎ་ཆེན་བློ་བཟང་ཆོས་རྒྱན་ལ་གསོལ་རས་གནང་བ་རེད། ད་རྒྱལ་བ་དགེ་འདུན་གྲུབ་ནས་བརྩིས་ན་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་དང་པོ་དེ་རེད། རྒྱལ་བ་དགེ་འདུན་གྲུབ་པ་དང་པོ་རེད། དགེ་འདུན་རྒྱ་མཚོ་གཉིས་པ་རེད། བསོད་ནམས་རྒྱ་མཚོ་གསུམ་པ་རེད། ཡོན་ཏན་རྒྱ་མཚོ་བཞི་པ་རེད། བློ་བཟང་རྒྱ་མཚོ་ལྔ་པ་རེད། སྐྱབས་མགོན་ལྔ་པའི་དུས་ལ་ཨ་ནི་ཞེ་དྲག་གི་དར་རྒྱས་ཆེན་པོ་བྱས་ནས་བོད་གཞུང་ཡང་རྒྱ་ཆེན་པོ། དགའ་ལྡན་ཕོ་བྲང་ཟེར་དབུ་བརྙེས། དྲུག་པ་ཚངས་དབྱངས་རྒྱ་མཚོ་རེད། བདུན་པ་སྐལ་བཟང་རྒྱ་མཚོའི་དུས་ལ་གང་མི་མཛད་ཀྱི་ཡང་བཤད་སྒྲུབ་འཆད་ཉན་ཆེན་པོ། དེ་ནས་བརྒྱད་པ་འཇམ་དཔལ་རྒྱ་མཚོ་རེད། དགུ་པ་ལུང་རྟོགས་རྒྱ་མཚོ། 10པ་མཁས་གྲུབ་རྒྱ་མཚོ། 11པ་ཚུལ་ཁྲིམས་རྒྱ་མཚོ། 12པ་འཕྲིན་ལས་རྒྱ་མཚོ། 13པ་ཐུབ་བསྟན་རྒྱ་མཚོ། ད་རེས་14པ་སླེབས་ཡོད་རེད། ད་བདེ་མཆོག་འདི་གི་བརྒྱུད་རིམ་ནང་བཞུགས་ཡོད་མ་རེད། མ་བཞུགས་དགོས་ཡ་དེ་ཁོང་གཙང་ལ་ཡང་ཕེབས་དགོས་བྱུང་བ་ཡིན་ཙང་དུ་སི་པ་རུ་དེ་ཐེབས་པ་རེད། ད་བརྒྱུད་རིམ་བྱེད་ཀྱི་ཡིན་ན་རྗེ་རིན་པོ་ཆེ་གི་ནས་མཁས་གྲུབ་རིན་པོ་ཆེ་བྱས། ད་མཁས་གྲུབ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ཚར་ལྔ་ཞལ་གཟིགས། དགོངས་པ་རྫོགས་ཚར་ནས། པའི་ཞལ་རེ་རེ་གཟིགས་པའི་སྐབས་དུ་དཀའ་གནད་རེ་རེ་དོགས་གཅོད་ཞུ་རྒྱུ་ཡོད་རེད། ཨ་ནི་ཁྱོད་སེམས་མ་དགའ་བ་བྱེད་མི་དགོས། ངའི་བུ་ཁྱོད་རང་བཞག་ནས་ང་གང་དུ་ཡང་མི་འགྲོ་ཤ་སྟག་གསུངས་ནས་ཚར་བཞི་གི་རིང་ལ་དེ་འདྲ་རེད། མཁས་གྲུབ་རིན་པོ་ཆེ་གིས་བས་ཁྱེད་ཀྱི་གསང་གསུམ་ཡོན་ཏན་དྲན་ནས་དཀའ་གནད་ལ་དོགས་པ་རེ་རེ་བྱུང་བའི་སྐབས་དུ་གསོལ་བ་བཏབ། སྤྱན་ཆབ་བསིལ། ད་བླ་མ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་རེད། ད་མེད་ཙང་ག་རེ་བྱེད་དགོས་སོང་ནས་བས་ཡོན་ཏན་དྲན་ནས་མཎྜལ་རེ་ཕུལ་བའི་སྐབས་དུ་རྗེ་རིན་པོ་ཆེ་ཞལ་གཟིགས། གཅིག་སྐབས་དུས། རྗེ་རིན་པོ་ཆེ་བཞུགས་ཁྲི་སེང་གེ་གིས་བཏེགས་པ་མིན་པར་ལྷ་ཡི་བུ་བརྒྱད་ཀྱིས་ཡར་བཏེགས་ནས་སྤྲིན་པའི་གསེང་ནས་ཁྱེར་ཡོང་ནས་ཞལ་གཟིགས་པ་རེད། དེ་ག་ནང་བཞིན་རྗེ་རིན་པོ་ཆེ་གླང་པོ་ཆེ་ལ་ཆིབས་བསྡད་པ་ཅིག་གཟིགས་པ་རེད། དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་འཇམ་པའི་དབྱངས་ཀྱི་རྣམ་པ་ཅན་སེང་གེ་ལ་ཆིབས་བསྡད་པ་ཅིག་ཕེབས་པ་རེད། ད་གཞུང་ཨང་ཀི་ལྔ་པ་དེ་ལ་སྟག་ཆིབས་བསྡད་མཁན་གྲུ་ཆེན་གྱི་རྣམ་པ་ཅན། རས་ཅོག་ཡོད་མཁན་ཐོད་སྐམ་བཅས་རས་ཅོག་བཅས་པའི་གྲུ་ཆེན་རང་གི་བའི་རྒྱ་གར་གྲུ་ཆེན་ནང་བཞིན་བྱས་སྟག་ལ་ཆིབས་ནས་རལ་གྲི་ཡོད་མཁན་ཅིག་ཐོད་པ་དང་རལ་གྲི་བསྣམས་བསྡད་མཁན་སྟག་ལ་ཆིབས་བསྡད་ཁོ་རང་གི་མཐའ་ལ་གྲུ་ཆེན་80གིས་བསྐོར་བསྡད་པ་ཅིག་གཟིགས་པ་རེད། དེ་ཉིན་བ་དེ་མཁས་གྲུབ་རིན་པོ་ཆེའི་ཐུགས་དོགས་པ་བྱུང་ས་དེ་གསང་སྔགས་ཀྱི་སྐོར་རེད། སྔགས་ཀྱི་ཟབ་གནད་ཅིག་སྐོར་ལ་དོགས་པ་བྱུང་ནས། ཨ་ནི་བས་རྗེ་རིན་པོ་ཆེ་བཞུགས་ཡོད་ན་བཀའ་འདྲི་ཞུ་ཆོག་པ་ཡིན་པ་ལ་བསམ། དེ་མ་བྱུང་བ་ཡིན་ཙང་ཨ་ན་གསང་སྔགས་ཀྱི་བའི་དྲི་བ་གནང་མཁན་འདྲ་པོ་ཡིན་ཙང་གྲུ་ཆེན་གྱི་རྣམ་པ་ཅན་བྱས་ནས་ཕེབས་པ་རེད། ག་དུས་ཡིན་ཡིན་ལ་བུ་ཁྱོད་སྙིང་མི་དགའ་བ་བྱེད་མི་དགོས། ངས་ཁྱོད་བཞག་ནས་གང་དུ་ཡང་མི་འགྲོ་ཤ་སྟག་གསུང་གི་ཡོད་རེད། དེ་ཉིན་བ་དེ་དེ་ག་གསུངས་ཡོད་རེད། འགྱོ་ད་ཁྱོད་རང་ཡང་ཡོང་རྩིས་གྱིས་གསུངས་ཡོད་རེད། ཨ་ནི་ཡོང་རྩིས་གྱིས་གསུངས་ཙང་ཨ་ནི་བས་ཁྱེད་རང་ག་པར་བཞུགས་ཡོད་ན་ཞུས་རེད། ད་ལྟ་ང་ཡི་དཀྱིལ་འཁོར་རི་བོ་རྩེ་ལྔ་ལ་མངོན་སུམ་དུ་ཡོད་པ་ཡིན་གསུངས་པ་རེད། རྒྱ་ནག་རི་བོ་རྩེ་ལྔ་བཞུགས་ཡོད་ཡིན། ཁོ་རང་དེར་ཕེབས་ཤོག་གསུངས་པ་རེད། རི་བོ་རྩེ་ལྔ་ལ་མངོན་སུམ་དུ་ཡོད་པ་ཡིན་གསུངས་ཡོད་རེད། གཞན་དགའ་ལྡན་ལ་བརྟན་བཞུགས་རེད་པ། དེ་དགའ་ལྡན་ཡུལ་ཁ་ཆོས་མཛད་གཅིག་རེད། བདེ་བ་ཅན་རེད། ཤམ་བྷ་ལ་རེད། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་ཞུ་ཡ་ལ། ང་བས་ད་མགྱོགས་པོ་བཅར་གི་ཡིན། གཞན་དག་ཡང་བས་ཨ་ནི་སྐུ་མདུན་ལ་ཡོང་སྙིང་འདོད་མཁན་དེ་འདྲ་ཡོད་ན་སླེབས་ཐུབ་ཀྱི་རེད་པས། ཡོང་ཐུབ་ཀྱི་རེད་གསུངས་པ་རེད། ད་རྗེ་རིན་པོ་ཆེ་སྐུ་མདུན་ལ་ཡོང་སྙིང་ཡོད་ན་བས་རྒྱུ་ཚོགས་ག་རེ་བསགས་དགོས་རེད་བཀའ་འདྲི་ཞུས་པ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་བས་ཡག་པོ་བསླབ་གསུངས། ལྷ་བླ་མེད་དབྱེར་མེད་ཀྱི་གསོལ་བ་བཏབ། ཡན་པ་གས་མི་དགོས་གསུངས་པ་རེད། ངའི་རྩ་ལ་ཡོང་བ་ལས་སླ་པོ་ཡིན། ཡོང་མཁན་དཀོན་པོ་འདུག་གསུངས་པ་རེད། རེད་རེད་འདུག་ག་ངེས་འབྱུང་གི་བསམ་པ་དེ་ཡག་པོ་སྦྱངས། བྱང་ཆུབ་ཀྱི་སེམས་སྒོམ། ཟབ་མོ་སྟོང་པ་ཉིད་ལ་གང་ཐུབ་ཐུབ་རབ་རྗེས་རྩད་གཅོད་བྱས། ལྷ་བླ་མ་དབྱེར་མེད་གསོལ་འདེབས་བྱས་ན་ད་ལམ་གཙོ་རྣམ་གསུམ་རེད། ང་རང་ཚོ་དེ་འགྲིག་གི་ཡོད་མ་རེད། བྱང་ཆུབ་སེམས་དེ་སྒོམ་རོགས་བྱེད་ཀྱི་ཡོད་མ་རེད། སྒོམ་རིན་མ་ཆོག་པ་བྱས། ངེས་འབྱུང་བྱང་སེམས་ངེས་འབྱུང་ཡང་མ་འཛེམ་མ་བཞག་སྟོང་པ་ཉིད་རྟོགས་ལྟ་བ་ཅི་ལྟ་ཡི་ཕ་ཚེ་ཕ་ཡི་ལས་སླ་པོ་སྟོང་ཉིད་ལས་སླ་པོ་རེད་འདུག་འདུག་ཅེས་ཁ་ཤས་ཀྱིས། སྟོང་པ་ཉིད་ལས་ཁག་པོ་ཅིག་ཡོད་མ་རེད་བ། དེ་སྟོང་པ་ཉིད་ལས་སླ་པོ་རེད། ཁོ་ག་གེ་ག་གེ་ཡོད་མ་རེད། མེད་པ་ཅིག་རེད། སྟོང་སྟོང་སྟོང་སང་སང་རེད་ཟེར་མཁན་དེ་འདྲ་ཡོད་རེད། བླ་མ་ཡང་ཡོད་རེད། བླ་མས་གསུང་གི་ཡོད་རེད། དེ་འདྲ་བཞག་དེ་སྒོམ་རིན་མ་ཆོག་པ་བྱས། ཨ་ནི་བའི་གསང་སྔགས་རུ་ཅིག་བྱས། གཏུམ་མོ་སྒོམ། རླུང་སྒོམ། ནམ་མཁའ་ལ་འཕུར་ཡག་ཐུབ་ད། མཐོ་པོ་ཅིག་ཟེར་ད་བསམ་བློ་གཏོང་ནས་སྒོམ་རྒྱག་རྒྱུ་ཅིག་དགའ་པོ་ཡོད་རེད། དེ་གི་མཐོ་ས་མ་སླེབས་དམའ་སར་ལྷུང་འགྲོ་གི་ཡོད་རེད། ད་རྩིག་གདན་མེད་པའི་ཁང་པ་བརྒྱབ་ན་ཟག་འགྲོ་གི་རེད་བ། དེ་རིང་སང་ཉིན་དེ་འདྲའི་ཤ་སྟག་རེད། སྐད་ཆ་བཤད་ནས་བྱང་སེམས་ངེས་འབྱུང་བྱང་སེམས་ཅི་ལྟར་སྒོམ་ཟེར་ན་བླ་མ་དེ་ད་ཡག་ག་ཅིག་བཤད་གི་མི་འདུག་བསམ་གི་རེད། འོ་ད་བསྐྱེད་རྫོགས་སྒོམ་ཤོག་པས་རྫོགས་ཆེན་སྒོམ་ཤོག་བསྐྱེད་རིམ་སྒོམ་ཤོག་པས། གཏུམ་མོ་སྒོམ་ཤོག་པས་ཞེ་པོ་ཅིག་རེད། ཞག་པོ་གཉིས་གསུམ་ལ་སངས་རྒྱས་ཀྱི་རེད་ཟེར་ན་དགའ་ཐག་གིས་ཆོད་ནས་ནི་གཉིད་ཡང་མ་ཁུག་པ་ཅིག་སྒོམ་གི་རེད། ཞག་པོ་གཉིས་གསུམ་མི་དགོས་ལོ་གཉིས་གསུམ་སོང་ན་ག་གེ་རེད་ཡ་ཡོད་མ་རེད། སངས་རྒྱས་ཀྱི་ཕ་མཐར་ཀྱང་ས་ཐོབ་ཡ་ཡོད་མ་རེད། ལྷ་ཡི་སྒོམ་མི་དགོས། སྔགས་ཡི་བགྲང་མི་དགོས། བའི་ལས་སླ་པོ་ཅིག་སངས་རྒྱས་ཀྱི་ཡོད་རེད་ཟེར་མཁན་ཅིག་སྒོམ་དེ་མང་པོ་ཡོད་རེད། སྔས་མ་ཟེར་ནི་ཡོད་རེད། ཨ་ནི། དེ་འདྲའི་ལ་མགོ་འཁོར་གཅིག་ཡིན་པ་རེད་བསམ་དགོངས་ཁག་བྱས། ཡོང་རྒྱུ་ག་གེ་མེད་པ་བྱས་ནས། བའི་བསམ་པ་ཡག་རེ་མི་འགྲོ། སྤྱོད་པ་ཡག་རེ་མི་འགྲོ། མདོག་ངན་རུ་འགྲོ། སྤྱོད་པ་ངན་རུ་འགྲོ། ད་ ད་པ་རུ་ཅིག་ལ་རྐུ་མ་རྐུ་སྐྱག་རྫུན་བཤད། གང་ཡོང་ཡོང་བྱེད་ཡ་དེ་མང་པོ་ཡོང་གི་འདུག་བ། ང་རང་ཚོ་ལག་ལེན་ལ་བའི་བདག་པོས་གཞན་གཅེས་རྒྱུ་ཕ་མཐར་བཞག་རང་གི་མགོ་ཐོན་པ་དེ་ཐབས་རྫས་མེད་པ་ཅིག་ལ་ཁ་ནས་ཕུ་རོགས་ཞེ་དྲག་བཤད་ཅིག་བྱེད་ཡག་གི་ཆོས་དེ། ཆུ་དང་ར་གཅིག་གཏུགས་ན། པའི་རོ་ཁྱེར་བ་ན་རོ་ཁོལ་མཁན་ནང་བཞིན་འཇམ་གྱིས་བྱས་པ་རེད། ད་འདི་བ་རོ་ཁོལ་གི་ཡོད་མ་རེད། དེ་དཔེ་དེ་ཁ་ཁ་རེད། འདི་བ་རོ་ཡོད་ནི་གདན་ཁྲི་སྒང་ལ་བཞག་མཁན་འགྲོ་གི་རེད། མི་གཉིས་ཀྱིས་འཁྱེར་འགྲོ་གི་རེད། ང་ཚོ་དེ་བ་ཡང་མ་རོ་སྒལ་པ་ཁོལ་དགོས་རེད། བྱས་ཙང་རྒྱབ་སྤྲོད་ཅིག་འཁྱེར་དགོས་རེད། རོ་སྒལ་ཁ་ཕར་ལོག་ཁོལ་མཁན་ཁ་ཚུར་ལོག་རྒྱབ་སྤྲོད་ཅིག་འཁྱེར་དགོས་རེད་དང་། དེ་ག་ནང་བཞིན་ཆོས་དང་བསྟུན་ན་རོ་ཁྱེར་བ་ནང་བཞིན་འཇམ་གྱི་རེད་དེ་འདུག་གསུངས་ཡོད་རེད། དེ་ག་རེད། ང་ཚོའི་ལས་ཀ་གང་ག་ཆོས་དང་འཇམ་གྱི་ཤ་གཅིག་རེད། ཆོས་དང་བསྟུན་ན་སྐྱེ་བོ་ཀུན་དང་འགལ། དམ་པའི་ཆོས། སྐྱེ་བོ་ག་རེ་ཟ་ཀུན་དང་བསྟུན་ན་དམ་པའི་ཆོས་དང་འགལ་ཟེར་བ་རེད། མི་ཚོ་དང་མཐུན་པོ་བྱས་ལས་ཀ་གཅིག་པ་འདོད་པ་ཡོད་དེ་བྱས་ན་ཆོས་དང་འགལ་གྱི་རེད་དེ་བ་རེད། ཆོས་ནང་བཞིན་བྱེད་མཁན་ནི་མི་ཚོ་དང་འཛུགས་ཀྱི་ཡོད་མ་རེད། སུ་གཅིག་དང་མཐུན་གྱི་ཡོད་མ་རེད། ཆོས་སྐད་ལ་རྟ་རི་བ་མང་པོ་བྱས། མི་སྐད་ལ་ཁྱི་མི་རི་བ། ཆོས་དང་གང་ཟག་གི་བར་ན་ཧར་པ་མི་ཤོང་ཙང་གསུང་ཡ་དེ་དེ་རེད། ད་ང་ཚོ་གསུང་གི་ཡོད་རེད། ཆོས་སྐད་ལ་རྟ་རི་བ་མང་པོ་བྱས། རྟ་རི་བ། རྟ། ཆོས་སྐད་ལ་གོང་བྱེད་ཀྱི་ནི་རིམ་པ་བྱས་ན་རྟ་ཅིག་རི་གི་ཡོད་རེད་ཟེར་རེད་དེ། ཆོས་པའི་རྫི་བོ་ཞེ་པོ་ཅིག་མིང་བཏགས་ཀྱི་ཡོད་རེད། ཡས་ཅིག་མ་ཅིག་པ་ཆོས་པའི་རྟ་རི་ཡག་གི་ཆོས་བྱས། And ཆོས་སྐད་ལ་རྟ་རི་བ་མང་པོ་བྱས་གསུང་བ་རེད། མི་སྐད་ལ་ཁྱི་མི་རི་བ་མང་པོ་བྱས་ཟེར་བ་རེད། ཆོས་བྱེད་མཁན་ཁོ་རང་ལ་ལྟ་ན་རྟ་རི་རྒྱུ་ཕ་དར་ཅག་ཁྱི་ཅིག་རི་གི་ཡོད་མ་རེད། ཐེབས་ཆག་ཐེབས་ཆག་བྱེད་ཀྱི་ཡོད་རེད་ད། ཆོས་དང་གང་ཟག་གི་བར་དུ་ཧར་པ་མི་ཤོང་ཙང་བྱས། ཆོས་ཟེར་མཁན་དེ་རང་གི་རྒྱུད་ཐོག་ཏུ་བྱོན་ནས་སེམས་དང་ཆོས་གཉིས་འདྲེས་དགོས་རེད། སེམས་ཀྱི་ཆོས་ཆོས་ཀྱི་སེམས་ལ་བཟོ་ལྟ་སྤྲད་ནས་སེམས་དེ་ཆོས་ལ་ཕྱོགས་དགོས་རེད། སེམས་དང་ཆོས་དབྱེར་མེད་རེད། མ་བྱས་པ་བྱས་སེམས་ཁ་ཁ་བྱས་ཆོས་དེ་ཁ་ཁ་བྱས། ཁོ་གཉིས་བར་དུ་ཧེ་བག་ཞེ་དྲག་བྱས། ཧར་པ་མི་ཤོང་ཙང་བྱས་མི་འགྲོ་གི་ནས་ཤོང་ཙང་གཅིག་གི་ཧར་པ་ད་བོད་སྐད་རྙིང་པ་རེད། ད་ང་ཚོ་སྐད་ཆ་འཕྲོས་སོང་བ་རེད། ད་ཡང་རྗེ་རིན་པོ་ཆེ་སྐུ་མདུན་ལ་འགྲོ་གི་ཡིན་ན་དཀའ་ལས་ཁག་པོ་མེད་སོང་ཡིན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུང་རང་ལ་བསླབ་ཤོག་གསུང་བ་རེད། ད་ང་རང་ཚོ་ངེས་འབྱུང་ནི་དགོངས་རོགས་བྱེད་གི་མ་རེད། ཚེ་འདི་མི་འཆི་བ་མི་རྟག་པ་བྱས་ཚེ་འདི་ལ་ཞེན་པ་ལོག་པ་ཡང་བྱེད་གི་མ་རེད། ཕྱི་མ་ངན་སོང་དང་སྡུག་བསྔལ་བྱས་ངེས་འབྱུང་དགོངས་ཞུ་ཟེར་ན་ཨེ་སེམས་སྡུག་རུ་རེད། སྡུག་པོ་མི་དགོངས་ཟེར་གི་རེད། ངེས་འབྱུང་དེ་ཁག་པོ་རེད། བྱང་ཆུབ་སེམས་དགོངས་ཞུ་ཟེར་ན་ད་དེ་འདྲའི་ཅིག་རེད། དགོངས་ཁག་པོ་ཡོད་རེད། ཡང་དག་པའི་ལྟ་བ་ནི་ལས་སླ་པོ་རེད་ཟེར་གི་རེད། ཁ་ཤས་ཀྱིས་སྟོང་པ་ཉིད་ལས་སླ་པོ་རེད། གལ་སྟོང་པ་ཉིད་དུ་གྱུར་སུ་སྟོང་སང་སང་སང་དང་དེ་ག་རེད་ཟེར་གི་རེད། སྟོང་སང་སང་ཟེར་ཡ་དེ་ཁག་པོ་ཡོད་རེད། སྟོང་ལུགས་དེ་ཁག་པོ་ཡོད་རེད། སོ་སོའི་སྦ་ཁུག་ནང་པེ་ཤག་མེད་ན་སྦ་ཁུག་པེ་ཤག་གིས་སྟོང་པ་རེད་དེ། སྟོང་ཉིད་ཀྱི་སྟོང་སྟངས་དེ་དེ་མ་རེད། སྦ་ཁུག་བསྡད་ཡོད་རེད། སྟོང་པ་སྟོང་རྒྱུ་པེ་ཤག་གིས་སྟོང་པ་རེད། སྟོང་ས་དེ་སྦ་ཁུག་གིས་སྟོང་། ཁོ་གཉིས་ཁ་ཁ་རེད། གཞན་སྟོང་རེད་དེ། ཀ་བ་བུམ་པས་སྟོང་ཟེར་ཡ་རེད། གཞན་སྟོང་སྙིང་པོ་ཅན་གྱི་ལྟ་བ་ཟེར་མཁན་བོད་སྔ་རབས་པ་ཚོས་དར་ཡག་གི་སྟོང་ཉིད་ཀྱི་ཕྱོགས་དེ་རེད། དེ་འདྲའི་ཅིག་ཡོད་རེད། གཙུག་ལག་ཁང་དགེ་སློང་གིས་སྟོང་བ་ལྟ་བུ་མ་ཡིན་གསུངས་ཡོད་དང་། ཁང་པ་ནང་ལ་གྲྭ་པ་བསྡད་མཁན་མེད་པ་གཙུག་ལག་ཁང་ནང་གྲྭ་པ་མེད་ན་ཁང་སྟོང་རེད་པ། ཁང་པ་སྟོང་པ་རེད་ཟེར། ག་རེ་སྟོང་ལུགས་ག་རེ་དེ་ནི་གྲྭ་པ་ཡོད་མ་རེད། མི་བསྡད་མཁན་ཡོད་མ་རེད། ཁང་སྟོང་རེད་ཟེར་གི་རེད། དེ་སྟོང་པ་དེ་གི་སྟོང་རྒྱུ་དགག་བྱ་དེ་དགེ་སློང་རེད། ཁོ་ཁང་པ་ནང་ལོགས་མེད་ཙང་ནི་ཁང་པ་དགེ་སློང་གིས་སྟོང་བྱས་པ་རེད། མ་གཏོགས་སྟོང་པ་ཉིད་ཀྱི་ཕྱོགས་ལ་འགྲོ་ས་ཡོད་མ་རེད། ཐག་པ་སྦྲུལ་གྱིས་སྟོང་ཟེར་ཡ་དེ་རང་སྟོང་རེད། ད་རང་སྟོང་འདྲ་པོ་རེད། ཐག་པ་ཁྲ་ཁྲ་ལ་མུན་པ་པོ་ནག་ཁུང་ན་སྦྲུལ་ཡིན་པ་བསམ་ཞེད་སྣང་ལངས་ཀྱི་ཡོད་རེད་བ། དེ་ཡིན་དུས་ལྟ་ཡག་བྱས་ན་སྦྲུལ་མ་རེད། ཁོ་ཐག་པ་དེ་སྦྲུལ་མིན་པ་དེ་རེད། བྱས་ན་ཐག་པ་སྦྲུལ་གྱིས་སྟོང་ཟེར་ཡ་དེ་སྟོང་གཞི་སྦྲུལ་དེ་ཐག་པ་ཁོ་རང་གི་སྟེང་དུ་མེད་པ་དེ་རེད། ད་དེ་ཚོ་སྟོང་པ་ཉིད་ཀྱི་སྐད་ཆ་དེ་ཞེ་དྲག་ཁག་པོ་རེད། ཚོགས་རྒྱ་ཆེན་པོ་བསགས་ན་མ་གཏོགས་སྟོང་ཉིད་རྟོགས་ཁག་པོ་རེད། ང་རང་ཚོ་གང་ག་ལ་སྟོང་ཉིད་ལས་སླ་བསྡད་མཁན་ཤ་སྟག་རེད། དེང་སང་ངས་འདུག་སེ་ལྟ་དུས། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་སྐུ་མཚན་དཔེས་སྤྲས་པ་འཇིག་རྟེན་ལ་སྐུ་དངོས་སུ་བྱོན་པ་རེད། དེ་རེད་དེ་དེ་ནས་ལས་དག་པའི་གང་ཟག་དེ་ཙམ་ཡོད་རེད། རེད་དེ་ཡིན་ན་གང་ཟག་དབང་པོ་རྣོན་འབྲིང་གསུམ་ཡོད་ཙང་དབང་པོ་རྣོན་པོ་ལ་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྣམ་མཁྱེན་གྱི་ལེའུ་བསྟན་པ་ཡིན། དབང་པོ་རྟུལ་པོ་སྤྲོས་ཏེ་བཤད་དགོས་པ་ལ་ས་ཡོངས་གཏད་ཀྱི་ལེའུ་མཇུག་རྫོགས་རྫོགས་ཀྱི་བར་དུ་བསྟན་དགོས་བྱུང་བ་ཡིན་གསུངས་ཡོད་རེད། འོ་དེ་ཚོ་གང་ག་སྟོང་ཉིད་བསྟན་གྱི་ཡོད་རེད། སྟོང་ཉིད་བསྟན་པ་ཡོངས་གཏད་ཀྱི་བར་དུ་བསྟན་ན་ཤོ་ལོ་ཀ་1000་ཡོད་རེད། དེ་འདྲའི་གི་པའི་ཟབ་མོ་སྟོང་པ་ཉིད་དེ་ལྟ་དཀའ་བ་རྟོགས་དཀའ་བ། གཏིང་དཔག་དཀའ་བ། ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ང་རང་ཚོ་སྟོང་པ་ཉིད་ལས་སླ་ཤོས་ཆགས་བསྡད་པ་རེད། དེ་ཆགས་དགོས་ཡ་ག་རེ་རེད་ཟེར་ན། རྒྱ་ནག་ཧ་ཤང་གི་ལྟ་བ་དེ་ཡར་སླེབས་བསྡད་ཡོད་རེད། ད་དར་བསྡད་ཡོད་རེད། མ་འོངས་པ་ན་ཧ་ཤང་གི་ལྟ་བ་དར་ཡོང་ཡ་གི་ལུང་བསྟན་ཡོད་རེད། ད་དེ་འདྲ་ཡིན་ཙང་ལྟ་བའི་སྐོར་ལ་ཞེ་དྲག་བཤད་ཀྱི་ཡོད་མ་རེད། སུ་གཅིག་གོ་གི་མ་རེད། དགེ་བཤེས་ཚོ་གིས་ནི་ཁ་སིག་སིག་བྱེད་ཀྱི་རེད། ངོ་ངོ་འཇལ་ཅན་གྱི་པའི་གོ་བ་བྱས་ན་ཨ་ནི་གོ་བ་བྱས་བཤད་ན་ནི་ཕོག་ཐུག་ཚ་པོ་ཡོད་རེད་ཡང་། ཁ་ཤས་ཀྱིས་གོ་ཁ་ཤས་ལ་ཕོག་ད་འཇམ་མགོན་བླ་མས་དག་ཐེར་རྨད་དུ་བྱུང་བ་མཛད་བཞག་པའི་ཆོས་འདི་ལས་ལྷག་པ་ཅིག་ང་ཚོ་བཙལ་འགྲོ་ས་རྩ་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཡང་དག་པ་ད་དཔེ་ཆ་ཤེས་མཁན་ཚོས་ཧ་གོ་གི་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་སྐོར་ལ་འཇམ་མགོན་བླ་མས་གསུངས་ནང་བཞིན་རྒྱས་པ་གོ་བདེ་བ་ཁུངས་དང་བཅས་པ་དེ་འདྲ་ཡོད་མ་རེད། དེ་ནི་ཡང་ཆོས་ཟབ་རུ་ཟབ་རུ་སོང་བ་དང་འཇམ་མགོན་བླ་མས་གསུང་ཟབ་རུ་ཟབ་རུ། ཨ་ལས་ང་ཚོ་དེ་རིང་བདེ་མཆོག་བཤད་ཁ་བྱེད་དགོས་ཀྱི་འདུག་ག་བདེ་མཆོག་གི་སྐོར་ལ་ཡིན་ནའི། སྦས་དོན་ཀུན་གསལ་པོ་ཏི་གཅིག་ཡོད་རེད། བདེ་མཆོག་རྩ་རྒྱུད་ཀྱི་ཊཱི་ཀ་རེད། མགོ་ལ་མ་ཨ་ལས་རྩ་རྒྱུད་བཤད་རྒྱུད་ཀྱི་ངོས་བཟུང་ཡོང་དུས་ནས་རེད་པས་བོད་སྔ་རབས་པ་ཚོ་བས་ཞེ་དྲག་ཧ་ལོག་ནས་དེ་ཚོ་ལ་དགག་བཞག་གི་སྤྲོས་པ་རྒྱས་པ་གསུངས་ཡོད་རེད། ད་ནང་བཞིན་གྱི་བདེ་མཆོག་གི་བསྐྱེད་རིམ་སྐོར་ལ་གཅིག་རྣམ་བཤད་འདོད་འཇོ་པོ་ཏི་གཅིག་ཡོད་རེད། ཁུངས་དང་ལུང་དང་འབྲེལ་བའི་གཞན་དང་མི་འདྲ་བའི་བཤད་པ་རྣམ་བཤད་ཆེན་པོ་གཅིག་ཨ་ལས་གཞན་ཕར་བཞག་ང་ཚོ་བདེ་མཆོག་གི་སྔགས་ད་ལྟ་ནུས་པ་སྟོན་ཡག་ཡེ་ཤེས་ནང་བཞིན་ཨོཾ་ཀ་ར་ཀ་ར་ཀུ་རུ་ཀུ་རུ་ཟེར་ཡག་གི་སྔགས་དེ་དང་། རྐང་བརྒྱད་ཀྱི་སྔགས་དེ་ཚོ་སྔགས་དག་ལོས་དེ་སུ་གཅིག་ཤེས་ཀྱི་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་བདེ་མཆོག་གི་རྩ་བའི་རྒྱུད་ནང་ལ་སྔགས་བཏུ། སྔགས་བཏུ་ཡག་དེ་ཡོད་ཡིན་ཙང་སྔགས་བཏུ་ནང་བཞིན་བྱས་ནས་ཚུར་བཏུས་ནས། ག་གུ་རྒྱལ་དགོས་ས། ཡ་བཏགས་རྒྱལ་དགོས་ས། ཞབས་ཀྱུ་རྒྱལ་དགོས་ས། མའི་རིང་ཆ་རྒྱལ་དགོས་ས། གང་ག་ལ་ཕ་གི་རྩ་རྒྱུད་ནང་ཚུར་བཏུས་བྱས་སྔགས་ཚན་པ་ཚན་པ་ཚན་པ་བྱས་ནས་སྔགས་འབྲུ་བརྒྱ་ཐམ་པ་ཐམ་པ་ཐམ་པ་ཙམ་ལ་ཚན་པ་བྱས་ནས་བཏུས་ཡོད་རེད། ཨ་ནི་མ་དག་ཡོང་ས་ཡོད་མ་རེད། ག་འདྲ་སེ་བཏུས་ཡོང་བ་རེད་ཟེར་ན་ཨཱ་ལི་ཀཱ་ལི་གྲངས་ཅན་ནི་གསང་སྔགས་འབྱུང་བའི་རྩ་བ་ཡིན་ཟེར་བྱས་ནས་ཨཱ་ལི་དང་ཀཱ་ལི་རེའུ་མིག་བྲིས་ནས་ཁ་ཤས་ལ་རེའུ་མིག་དགོས་དགོས་ཡོད་རེད། ཁ་ཤས་ལ་གྲུ་གསུམ་ཡོད་རེད། མཁའ་སྤྱོད་མའི་མངོན་སུམ་མའི་སྔགས་བཏུ་ས་དེ་གྲུ་གསུམ་རེད། དེ་ག་ནང་བཞིན་ཨ་ནི། དེ་ནང་ལ་རེའུ་མིག་ནང་ལ་ཡི་གེ་བཅུག་ནས་བཏུས་ནས་ཨཱ་ལི་ཀཱ་ལི་བྲིས་ཡོད་རེད། ད་རེས་སང་ཉིན་ང་རང་ཚོ་གྲྭ་པ་འདོན་པ་འདོན་མཁན་ཚོ་ད་ཕར་བཞག་ད་དགེ་ལུགས་མི་དགེ་བཤེས་ཚོ་ལ་ངས་ལབ་མི་ཕོད་རེད། རྣལ་འབྱོར་པའི་སྔགས་བཏུའི་རྗེས་གནང་ཞུ་མཁན་མང་པོ་འདུག་ད་ག་ནང་བཞིན་འཇིགས་བྱེད་སྔགས་བཏུའི་རྗེས་གནང་གནང་མཁན་ཡང་ཡོད་རེད། ཞུ་མཁན་ཡོད་རེད། མ་གཏོགས་གཞན་སྔགས་བཏུ་ཡག་དེ་ལུགས་སྲོལ་མ་འདྲ་བ་རུ་བྱས། རྒྱ་གར་ལ་སཾ་སྐྲྀ་ཏ་ཡི་སློབ་གྲྭ་བཙུགས་ཡོད་རེད། ད་སཾ་སྐྲྀ་ཏ་སློབ་གྲྭ་ནང་ལ་ཀ་ཁ་ག་གི་ང་ཙ་ཚ་ཛ་ན་ཟེར་ཡག་དང་ཙ་ཚ་ཛ་ན་ཉ་ཡོད་མ་རེད། ཁོང་ཚོ་མི་འདུག་ཟེར་གྱི་ཡོད་རེད། དེ་མེད་ན་སྔགས་བཏུ་གཞི་གི་ཨཱ་ལི་ཀཱ་ལི་གྲངས་ཅན་ཚང་ཐུབ་ཀྱི་ཡོད་མ་རེད། བཀའ་འགྱུར་དང་འགལ་འགྲོ་རེད། གསང་སྔགས་ཀྱི་རྒྱུད་སྡེ་གང་ག་དང་འགལ་འགྲོ་རེད། ཡང་ཁོ་རང་ཚོ་གིས་བཤད་འོང་དུས་ཕར་དྲི་རྩད་བྱས་ཙང་ནི་རྒྱ་གར་དབུས་ཕྱོགས་དང་ཤར་ཕྱོགས་ཀྱི་ལ་ཆད་ཀྱི་ཡོད་རེད་ཟེར་བ་རེད་ནི། དབུས་ཕྱོགས་ཤར་ཕྱོགས་ཀྱི་སྐད་ཆ་བཤད་མཁན་རྒྱ་གར་མཁས་པ་སྔས་མ་བྱུང་བའི་ཟུར་བ། ང་རང་ཚོ་སུམ་རྟགས་ཁུངས་གཏུགས་ས་ཤར་ཕྱོགས་ཁུངས་གཏུགས་ན་དེ་མ་འགྲིག་པ་རེད། གཏུགས་ས་མཁས་པོ་ཡོད་རེད་ཁོང་ཚོ། ཆོས་ཟེར་མཁན་དེ་ཨ་ལི་ཕ་སོ་སོའི་ཉམས་ལེན་འཇོན་ཚོད་དཔག་ཚོད་ཅིག་བྱེད་རོགས་བྱས་ནས་འགྲིག་གི་རེད་དེ། ངས་མ་ངས་ཏོག་བཤད་པ་རེད་དེ་ལམ་རིམ་ཆེ་དག་སོ་སོ་ཁ་ལ་དཔག་པའི་ཆོས་བཤད་ཡོད་རེད། གསང་སྔགས་ཞིབ་ཕྲ་རང་ངས་མ་བཤད་དེ་རྒྱུས་ཡོད་མེད། And he's ང་རྒྱབ་ལོག་ལོང་ཡོད་མ་རེད། ཡང་ཤར་ལ་རྒྱུག་འགྲོ་སྐད་ཆ་དྲི་རུ་ནུབ་ལ་རྒྱུག་སོ་སོ་ལས་ཐབས་སྐྱོ་ཚེ་དེ་འདྲའི་རྩ་ལ་ཕ་ཆོས་ཞུ་འགྲོ་གི་ཡོད་རེད། བྱས་ཙང་ངས་ད་ལོ་ཚུར་ཡོང་ནས་གསང་སྔགས་སྐོར་དེ་མི་ཤེས་བསམ་པ་རུ་ཅི་ཡོད་དེ་ཡང་འདས་ལས་དུས། ཁོང་ཚོས་ཅི་བཤད་ཞུ་ཟེར་བསྡད་ནས། ད་གང་ག་གཅིག་པ་ཡིན་གི་མ་རེད། ཁ་ཤས་ཅིག་གི་དོན་དག་ལ་ད་དཀའ་ལས་རྒྱག་འདས་ཤོག་ཟེར་ཚར་ཙམ་རེད་གི་མ་རེད་བསམ། དེར་ཅི་བཤད་ཁག་བྱས་རེད་དེ། བཤད་དེ་བཤད་དུས་བཤད་སྙིང་མ་འདོད་ཚུལ་ཅིག་འདུག་ཡང་ང་། ད་དེ་འདྲའི་རེད། མང་པོ་བཤད་བསྡད་ནས་ད་དེ་ཕན་རྒྱུ་མེད་ལེ་གི་ཡ། མགོ་མ་ཚོས་བྱས་ཏེ་རྗེ་བདག་ཉིད་ཆེན་པོའི་ཡོན་ཏན་དེ་དེ་འདྲ་ཅིག་ཡོད་རེད། ད་བསམ་པའི། མདོ་སྔགས་ཚང་མ་ལ་བའི་ཞུ་དག་པའི་བླ་ན་མེད་པ་མཛད་ནས་སངས་རྒྱས་དགོངས་པ་ཇི་ལྟ་བ་བཞིན་དུ་བསྒྲུབས་ནས་ང་རང་ཚོ་གི་ཉམས་སུ་ལེན་ཆོག་ཆོག་ཟ་ཆོག་ཆོག་འཐུང་ཆོག་ཆོག་བཟོ་བཞག་ཡོད་པ་འདི་ཨ་ད། ཕ་བླ་མ་གཅིག་ནས་གཅིག་བརྒྱུད་དགོས་པའི་ཁུངས་རྣམ་པར་དག་དེ་ངའི་ཆོས་དེ་རེད། དེ་ཡིན་ཙང་ངས་ད་ལྟ་མ་བཤད་ཡ་ད་ཆོས་ཀྱི་ཁུངས་དེ་བཤད་གི་ཡོད་རེད། ད་རྗེ་རིན་པོ་ཆེ་བྱས་མཁས་གྲུབ་རིན་པོ་ཆེ་ཡ་མཁས་གྲུབ་རིན་པོ་ཆེ་ན་ད་ལྟ་གོ་ཟིན་འགྲིག་ག